ཡ། ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། དེ་རིང་ཡང་ངས་འདི་ནས་མར་དབུ་མ་རང་རྒྱུད་པའི་སྐོར་ལ་ཡང་མུ་མཐུད་དེ་ཞུ་ཡ་བྱས། ཨ་ནི་ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་དབུ་མ་པ་ཟེར་འདི། དབུ་མ་པའི་ཤིང་རྟ་སྲོལ་འབྱེད་སུ་ཡིན་པ་དང་། ཨ་ནི་དབུ་མ་པ་དེ་ཚོ་གི་ཁུངས་གཏུགས་ས་གི་བཀའ་འགྱུར་གྱི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་བཀའ་འགྱུར་གྱི་ནང་ལ་ཡ་མདོ་ག་རེ་ག་རེ་རེད། ད་ག་ནང་བཞིན་རྒྱ་གར་གྱི་མཁས་པ་ཚོ་གིས་དབུ་མའི་གྲུབ་མཐའ་ཡི་སྐོར་ལ་བསྟན་བཅོས་ག་རེ་ག་རེ་བརྩམས་ཡོད་རེད། བྱས་ཙང་གཞུང་གཏུགས་ས་གི་ཁུངས་འདི་གས་དེ་མར་ད་འགྲེལ་བཤད་རྒྱག་པའི་བཟོ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་འདི་ནས་མར་ད་དབུ་མ་པའི་སྐོར་ལ་མར་རྡོག་རྡོག་འདྲ་ཞུས་ན། རེད་བ། ད་འདི་ཚོ་ང་ཚོ་ཁ་སང་ཚར་བ་བྱས། ད་དབུ་མ་པ་ལབ་ཡ་དེ་རེད། ད་དབུ་མ་པ་གི་མཚན་ཉིད་ལབ་པ་རེད། དོན་དག་གོ་དོན་འདྲ་བོ་དེ་ག་རེ་ལབ་ན། འོ་ཡ། དབུ་མ་པའི་གོ་དོན་དེ་དེ་རེད་ད། བདེན་གྲུབ་ཀྱི་ཆོས་ཨ་ནི་རྡུལ་ཙམ་ཡང་ཨ་ནི་ཁས་མི་ལེན་མཁན་གྱི་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་ཅིག་ལ་ཡ་དབུ་མ་པ་ལབ་ཀྱི་རེད། ད་བདེན་པར་གྲུབ་པ་ལབ་ཡ་དེ་ཨ་ནི་ཚིག་ཙམ་ཡང་ཁས་མི་ལེན་མཁན། བདེན་པར་གྲུབ་པ་ཟེར་ཡ་དེ་རྡུལ་ཙམ་ཡང་ཁས་མི་ལེན་མཁན། ཆོས་འབྱུང་ད་རྡུལ་ཟེར་ཡ་དེ་ཆོས་འབྱུང་ལ་སྐད་ཞིག་བར་ད། བདེན་པར་གྲུབ་པ་ཟེར་ཡ་གི་ཚིག་དེ་ཆོས་འབྱུང་ཙམ་ཡང་ཁས་མི་ལེན་མཁན་གྱི་ནང་པའི་གྲུབ་མཐའ་སྨྲ་བ་དེ་འདྲ་ཅིག་ལ་ཡ་དབུ་མ་པ་ལབ་ཀྱི་རེད། ད་དབུ་མ་པ་གིས་ད་ལྟ་བདེན་པར་གྲུབ་པ་ཁས་ལེན་མ་རེད་ཟེར་ཡ་ཅིག་ར། འདི་ག་འདྲ་ཅིག་ལབ་དགོས་རེད་ཟེར་ན། འདི་འོག་ལ་མར་ང་ཚོ་འགྲེལ་བཤད་ཞུ་གི་ཞུ་གི་བྱེད་ཀྱི་ཡིན། རེད་བ། འོ་འདི་བྱས། ད་དབུ་མ་པ་ལ་ཡ་སྒྲ་བཤད། དབུ་མ་པའི་སྒྲ་བཤད། ཁོ་ལ་ཡ་མིང་དབུ་མ་པ་ལབ་དགོས་ཡ་ག་རེ་ལབ་ན། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཟེར། དེ་འདྲའི་གི་མཐའ་གཉིས་དང་བྲལ་ནས་ཨ་ནི་དབུས་ལ་ཡ་བསྡད་མཁན་ཅིག་དབུས་ལ་ཡ་ཁས་ལེན་ལྟ་བ་དབུས་ཅིག་ལ། རྟག་མཐའ་ཟེར་གཅིག་བཞག་ཆད་མཐའ་ཟེར་གཅིག་བཞག་དེ་གཉིས་ཀ་རྟག་མཐའ་ཡི་ཁས་མི་ལེན་པ་ཅིག་ཆད་མཐའ་ཡི་ཁས་མི་ལེན་པ་ཅིག་དེ་གཉིས་ཀྱི་དཀྱིལ་མ་ལ་ཁས་ལེན་མཁན་གྱི་ལྟ་བ་ཅིག་འདི་གཉིས་ཀྱི་དཀྱིལ་མ་ལ་ཡོད་པའི་ལྟ་བ་ཅིག་ཁས་ལེན་ནས་ཨ་ནི་གྲུབ་མཐའ་སྨྲ་གི་ཡོད་པ་ཡིན་ཙང་དབུ་མ་པ་ལབ་ཀྱི་རེད། ད་འོ་ན་རྟག་མཐའ་ཟེར་ན་ག་རེ། ཆད་མཐའ་ཟེར་ན་ག་རེ། ད་ང་ཚོ་གོ་བདེ་བོ་འདྲ་བོ་ཅིག་ཞུས་ན་རྟག་མཐའ་ཆད་མཐའ་ཟེར་གཉིས་འདུག་བ། འདི་ལ་ནམ་རྒྱུན་མིང་གཞན་དག་ཅིག་ལ་ཡོད་མཐའ་དང་མེད་མཐའ་ཟེར་མཁན་དེ་འདྲ་ཡོད་རེད། མིང་གཞན་དག་ཅིག་ལ། ད་དང་པོ་རྟག་མཐའ་ལབ་ན་ག་རེ། ཆད་མཐའ་ལབ་ན་ག་རེ། ཡང་ན་ཡོད་མཐའ་ལབ་ན་ག་རེ། མེད་མཐའ་ལབ་ན་ག་རེ། འོ་འདི་ཅིག་ཞུས་ན་བསམ་སོང་ར། རྟག་མཐའ་ཟེར་ན་མེད་པ་ཅིག་ལ་ཡ་ཡོད་རེད་བསམ་པའི་དེ་འདྲའི་གི་ལྟ་བ་འཛིན་བསྡད་མཁན་དེ་ལ་ཨ་ནི་རྟག་མཐའ་ཟེར་བ། ནམ་རྒྱུན་ད་ཁ་ལོ་རེད། བསྡུས་བསྡུས་ཁ་ལ་གོ་བདེ་བོ་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད། མེད་པ་ཡོད་པར་ལྟ་བ། མེད་པ་ཅིག་ལ་དེ་འདུག་ལབ་ནས་ལྟ་བ་སྨྲ་བསྡད་མཁན་དེ་ལ་རྟག་མཐའ་ཟེར་བ་རེད། ཆད་མཐའ་ལབ་ན་ཡོད་བསྡད་རྒྱུ་ཅིག་ཨ་ནི་མི་འདུག་ལབ་ཡ་གི་ལྟ་བ་འཛིན་ཡོང་དུས་ཙམ་པ་ལ་ཁོ་ཆད་མཐའ་ཆགས་པ་རེད། དཔེར་ན་ཆ་བཞག་གི་ཡོད་ན་ང་ཚོ་ནང་པའི་ངོས་ནས་ཨ་ནི་མུ་སྟེགས་པ་ཟེར་བ་རེད། ཕྱི་རོལ་པ་དེ་ཚོ་ལ་ཡ་བལྟས་པ་ཡིན་ན་ཕྱི་རོལ་པ་ཁ་ཤས་རྟག་མཐའ་ནང་ལོགས་ལ་ལྟ་བ་རྟག་མཐའ་གི་ལྟ་བ་འཛིན་བསྡད་ཡོད་རེད། ཕྱི་རོལ་པ་ཁ་ཤས་ཆད་མཐའ་གི་ལྟ་བ་འཛིན་བསྡད་ཡོད་རེད། དཔེ་འདྲ་བོ་ཆ་བཞག་གི་ཡིན་ན། ཕྱི་རོལ་པ་ཁ་ཤས་ཨ་ནི་མེད་རྒྱུ་དེ་ཡོད་རེད་ལབ་ནས་ལྟ་བ་འཛིན་བསྡད་མཁན་དེ་ག་རེ་ལབ་ན། དཔེར་ན་བདག་ཟེར་ཡ་དེ། བདག་ལབ་ཡ་དེ་ཡོད་མ་རེད་དེ། ནང་པའི་གི་བདག་མེད་པ་ཁས་ལེན་དགོས་རེད་བ། བྱས་ཙང་བདག་ལབ་ཡ་དེ་དངོས་ཡོད་གནས་ཚུལ་མེད་པ་ཅིག་ལ་ཡ་ཕྱི་རོལ་པ་མང་པོ་ཅིག་བདག་ཡོད་རེད་ཟེར་ནས་གི་ལྟ་བ་དེ་ཟིན་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ཚོའི་ལྟ་བ་དེ་ག་རེ་ལབ་ན་རྟག་མཐའ་ཆགས་རེད། དེ་ཕྱི་རོལ་པ་མང་ཆེ་དེ་རྟག་མཐའ་ནང་ལྷུང་བསྡད་ཡོད་རེད། ད་ཡང་ཕྱི་རོལ་པ་ཁ་ཤས་ཀྱིས་ཡོད་བསྡད་རྒྱུ་དེ་ཡོད་མ་རེད་ལབ་མཁན་དེ་འདྲས་ཀྱི་ཡང་ལྟ་བ་འཛིན་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ཡིན་ན། སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་རེད་དེ། ཕྱི་རོལ་པ་ཁ་ཤས་དཔེར་ན་ཕྱི་རོལ་པ་ནང་ནས་རྒྱང་འཕེན་པ་ཟེར་ཡ་དེ་ཚོ་གིས་ཨ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཡོད་བསྡད་རྒྱུ་དེ་མེད་པར་ལྟ་བ། བྱས་ཙང་ཡོད་པ་དེ་མེད་པར་བཏང་གི་ལྟ་ནས་ཨ་ནི་ཡང་ལྟ་བ་འཛིན་བསྡད་མཁན་དེ་ལ་ཆད་ལྟ་ལབ་པ། ད་རྒྱང་འཕེན་པ་འདྲ་བོ་ཡིན་ན་ཆད་ལྟ་ལྷུང་སྟེ། སྐྱེ་བ་སྔ་ཕྱི་ཡོད་རེད་དེ་ཁོ་ཡོད་མ་རེད་ཟེར་བ་རེད། ཐར་པ་ཟེར་ཡ་ཅིག་ཡོད་རེད་དེ་ཡོད་མ་རེད་ལབ་པ་རེད། དཀོན་མཆོག་ཟེར་ཡ་ཅིག་ཡོད་རེད་དེ་ཁོ་ཡོད་མ་རེད་ཟེར། ལས་རྒྱུ་འབྲས་ཟེར་ཡ་ཅིག་ཡོད་རེད་དེ་ཁོ་ཡོད་མ་རེད་ལབ་པ་རེད། ད་བྱས་ཙང་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཅིག་ཁོས་མེད་པ་འགྲེལ་བཤད་རྒྱག་གི་ཡོད་པ་ཡིན་ཙང་། དེ་འདྲའི་ཡོད་པ་ཅིག་མེད་པ་བཏང་མཁན་དེ་ལ་ཆད་ལྟ་ཟེར་རེད། ད་ཡང་མེད་པ་ཅིག་ལ་དངོས་ཡོད་གནས་ཚུལ་ལ་མེད་བསྡད་པ་ཅིག་ཡང་ཡོད་རེད་ཟེར་ནས་ལྟ་བ་འཛིན་བསྡད་མཁན་དེ་ལ་རྟག་མཐའ་ལབ་ཀྱི་ཡོད། བྱས་ཙང་གི་ད་ནང་པ་སྤྱི་བཏང་གི་ནང་པ་ཟེར་ལ་ཡང་ཁོ་རང་ཁོ་རང་དབུ་མ་པ་ཅིག་རེད་ལབ་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། ད་ད་ལྟ་ང་རང་ཚོ་ དེ་ལ་ཡ་དབུ་མ་པ་ལ་ཡ་འདི་རྟག་མཐའ་ཆད་མཐའ་གཉིས་དེ་ག་འདྲ་ཅིག་ལ་བཞག་དགོས་པ་རེད་ལབ་པ་ཡིན་ན། དབུ་མ་པ་གིས་བདེན་པར་གྲུབ་པ་ལབ་ཡ་ཅིག་ཡོད་མ་རེད་ལབ་དངོས་ཡོད་གནས་ཚུལ་ལ། ད་ང་རང་ཚོ་བདེན་པར་གྲུབ་ཡོད་རེད་ཟེར་མཁན་དེ་སུ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་དེ་གིས་དེ་བདེན་པར་གྲུབ་ཡོད་རེད་ཟེར་མཁན་ལབ་མཁན་གྲས་རེད། དེ་འདྲ་ཡིན་དུས་ཙམ་པ་བདེན་པར་གྲུབ་པ་ཟེར་ཁས་ལེན་མཁན་ཅིག་ད་ཁོང་ཚོ་ཅིག་རྟག་མཐའ་ནང་ལྷུང་བསྡད་རེད། བྱས་ཙང་བདེན་པར་གྲུབ་ཡོད་མ་རེད་དེ། ཡིན་ནའི་བདེན་པར་གྲུབ་པ་ཡོད་རེད་ཟེར་ནས་ལྟ་བ་དེ་འདྲ་ཅིག་འཛིན་བསྡད་ཀྱི་ཡོད་པ་ཡིན་ཙང་རྟག་མཐའ་ནང་ལ་ལྷུང་བསྡད་རེད། ད་ནང་བཞིན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་མང་པོ་ཅིག་ཁོང་ཚང་མ་ཆད་ལྟ་ནང་ལ་ལྷུང་བསྡད་རེད། བདེན་པར་མེད་ན། བདེན་པར་མེད་ན། ཨ་ནི་མེད་དགོས་འདུག་ཟེར་ཆོག་ར། དཔེར་ན་ང་རང་ཚོ་འདི་ཁ་པར་ལབ་ཡ་ཆོག་ར། ཁ་པར་ལབ་ཡ་དེ། ཁ་པར་ལབ་ཡ་དེ་དངོས་ཡོད་གནས་ཚུལ་ལ་ཡོད་རེད་བ། ཁ་པར་ཡོད་རེད་དེ། གལ་སྲིད་ཁ་པར་བདེན་པར་མ་གྲུབ་པ་ཡིན་ན། ཨ་ནི་མེད་དགོས་འདུག་ཟེར་དེ་ཡང་ཁོ་ལྟ་བ་གཅིག་འཛིན་དེར་དེ་ཆད་ལྟ་རེད། ཡོད་ན་བདེན་པར་གྲུབ་དགོས་འདུག་བདེན་པར་མ་གྲུབ་ན་མེད་དགོས་འདུག་ཟེར་ནས་ལྟ་བ་གཉིས། འདི་གཉིས་ཀྱི་དཀྱིལ་མ་ལ་དབུ་མ་པ་ག་ལབ་པ་རེད། ཡོད་ན་བདེན་པར་གྲུབ་དགོས་མ་རེད། བདེན་པར་མ་གྲུབ་ན་ཡང་མེད་དགོས་མ་རེད་ལབ་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། བྱས་ཙང་འདི་གཉིས་ཀྱི་ལྟ་བ་ལ་ཡང་ཡོད་པ་བྱས། བདེན་པར་མ་གྲུབ་པ་བྱས། འོ་འདི་འདྲའི་ཅིག་ལྟ་བ་ཞིག་ཁས་ལེན་གྱི་ཡོད་པ་ཡིན་ཙང་ཨ་ནི་དབུ་མ་པ་ལ་ད་འདུག་སེ་བྱས་ནས་ལབ་དགོས་ཡོད་རེད། བྱས་ཙང་ལྟ་བ་གཉིས་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཟེར་ད་འདི་རེད། དེ་འདྲའི་གི་དབུས་ཀྱི་ལྟ་བ་ཅིག་འཛིན་ནས་ཨ་ནི་གྲུབ་མཐའ་སྨྲ་གི་ཡོད་པ་ཡིན་ཙང་དབུ་མ་པ་ལབ་ཀྱི་ཡོད་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་རྩ་བ་ཤེས་རབ་ཀྱི་ཚིག་ནང་ལ་འདི་རེད། ཡོད་ཅེས་བྱ་བ་རྟག་པར་འཛིན་ཟེར། ཡོད་མཐའ་ལ་ལྷུང་བསྡད་མཁན་དེ་རྟག་འཛིན། རྟག་མཐའ་ཟེར་བྱ་བ། མེད་ཅེས་བྱ་བ་ཆད་པར་ལྟ་ཟེར་དེ་རེད། ད་དེ་ཕྱིར་ཡོད་དང་མེད་པ་ལ་མཁས་པས་གནས་པར་མི་བྱའོ། བྱས་ཙང་ཡོད་མཐའ་དང་མེད་མཐའ་ལ་མཁས་པས་ཀྱི་དུས་ནམ་ཡང་གནས་པར་བྱེད་ཀྱི་མ་རེད། མཁས་པ་དེ་ཚོ་གིས་དབུ་མ་པའི་ལྟ་བ་དེ་འཛིན་གྱི་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་དོན་དག་འདྲ་བོ་དེ་རེད། ད་དབུ་མ་པ་ལབ་ཡ་དེ་ཐ་སྙད་དེ་ཁོ་རང་ནང་པའི་གི་གཞུང་ནང་ནང་པའི་གི་གཞུང་ནང་ལོགས་ནས་ཨ་ནི་ཐེག་པ་ཆེན་པོའི་གི་ནང་པའི་གི་གཞུང་ནང་ལ་ད་ཡོད་བསྡད་པའི་ཐ་སྙད་ཅིག་རེད། ད་དབུ་མ་པ་ཟེར་ཡ་དེ། སྤྱིར་བཏང་ནས་སངས་རྒྱས་ཀྱིས་གསུངས་བཞག་རྒྱུ་ཅིག་རེད་བ། མ་དྷྱ་ཟེར་ཡ་དེ། མ་དྷྱ་བིནྡུ་ཟེར་དང་མ་དྷྱ་བིནྡུ་ལབ་ན་དཀྱིལ་མ་ལ་ཨ་ནི་ལྟ་བ་འཛིན་བསྡད་མཁན། འོ་འདི་འདྲ་ཅིག་ཟེར་དགོས་ར། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། དབུ་མ་པ་ཟེར་ཡ་དེ། འདི་གཅིག་བྱས། ད་ཆོས་རྣམས་ལ། ད་ཆོས་ག་རེ་ཡིན་ན། འདུས་བྱས་ཀྱི་ཆོས་ཡིན་ན་ད་འདུས་མ་བྱས་ཀྱི་ཆོས་ག་རེ་ཡིན་ན་བདེན་པར་གྲུབ་པ་ཟེར་ཡ་དེ་དུས་ཙམ་ཡང་ཡོད་མ་རེད། བདེན་གྲུབ་ཀྱི་ངོ་བོ་ཉིད་མེད་པར་སྨྲ་གི་ཡོད་པ་ཡིན་ཙང་དབུ་མ་པ་ལ་མིང་གཞན་དག་ཅིག་ག་རེ་བཏགས་པ་རེད། ངོ་བོ་ཉིད་མེད་པར་སྨྲ་བ། ངོ་བོ་ཉིད་མེད་པར་སྨྲ་བ་དང་དབུ་མ་པ་ཟེར་ཡ་དེ་མིང་མི་འདྲ་བ་ཞིག་བཏགས་རེད་མ་གཏོགས་དོན་དག་གཅིག་རེད། བྱས་ཙང་ངོ་བོ་ཉིད་མེད་པར་སྨྲ་བ། བདེན་པར་གྲུབ་པའི་ངོ་བོ་ཟེར་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་ཀྱི་ཡོད་པ་ཡིན་ཙང་ངོ་བོ་ཉིད་མེད་པར་སྨྲ་བ། འོ་འདུག་སེ་བྱས། ཡང་མིན་ན་དབུ་མ་པ། ད་འདུག་སེ་བྱས་ཁོ་རང་གཉིས་མིང་མི་འདྲ་བ་ཞིག་བཏགས་རེད་མ་གཏོགས་དོན་དག་དེ་གཅིག་པ་གཅིག་རྐྱང་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དབུ་མ་པ་ལ་ནང་གསེས་ཀྱི་དབྱེ་བ་འདྲ་བོ་བྱས་ན་ག་ཚོད་ཡོད་རེད་ལབ་ན་གཉིས་ཡོད་རེད། གཉིས་དེ་ག་རེ། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་གཉིས་ཡོད་རེད། ད་དབུ་མ་རང་རྒྱུད་པ་ལབ་ན་ག་འདྲ་ཅིག་ལབ་པ་རེད། ཚུལ་གསུམ་རང་ངོས་ནས་གྲུབ་པའི་རྟགས་ཡང་དག་ལ་བརྟེན་ནས་བདེན་དངོས་འགོག་པར་བྱེད་པས་ན་ཨ་ནི་དབུ་མ་རང་རྒྱུད་པ་ལབ་ཀྱི་རེད་ཟེར། ད་དེ་ལྟར་བརྗོད་ཀྱི་རེད་ཟེར་ལབ་ད། ཨ་ལས་དང་པོ་འདི་ཡག་པོ་གོ་བརྡ་འཕྲོད་ཡ་ལ་ཏོག་ཙམ་མཁྲེགས་པོ་ཡོད་རེད་ད། ནམ་རྒྱུན་དབུ་མ་ང་ཚོ་དབུ་མ་ཟེར་ཡ་དེ་སློབ་སྦྱོང་ཡག་པོ་མ་བྱས་ན་ཨ་ནི་འདི་ཚོ་ར་འཕྲོད་ཡ་དེ་སྟབས་བདེ་པོ་འདྲ་བོ་ཅིག་ལབ་པ་ཡིན་ན། ད་ངས་འདི་ནས་མར་སྟབས་བདེ་པོ་ཅིག་ལབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། དེ་ག་ཙམ་གྱིས་ཁྱེད་རང་ཚོ་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་མེད་མི་ཤེས། ད་ཡིན་ནའི་གི་འབད་བརྩོན་བྱེད་ཡ་རེད་བ། ད་དང་པོ་འདི་སྒང་འདི་འགྲེལ་བཤད་འདི་རྒྱག་པ་ལ་དང་པོ་འདི་ཡག་པོ་ཅིག་གོ་བརྡ་མ་འཕྲོད་ན་ཨ་ནི་ཁྱེད་རང་ཚོ་ཕལ་ཆེར་དཀའ་ལས་ཁག་པོ་ཆགས་ཀྱི་རེད། བྱས་ཙང་དབུ་མ་རང་རྒྱུད་པའི་གི་ལྟ་བའི་གི་གནད་འགག་དེ་ཕར་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཁོ་རང་གི་ཁས་ལེན་པ་གསུམ་དང་ཁས་མ་ལེན་པ་གསུམ་ཟེར་ལབ་ཀྱི་ཡོད་རེད། ཁས་ལེན་པ་ཟེར་ན་ཞལ་གྱིས་བཞེས་པ་ཟེར་བ་ར། ཞལ་གྱིས་བཞེས་པ་གསུམ་དེ་ག་རེ་ལབ་ན་འདི་རེད། རང་བཞིན་གྱིས་གྲུབ་པ། ངོ་བོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཏེ་འདི་རེད། ད་ཞལ་གྱིས་མི་བཞེས་པ་གསུམ་དེ་ག་རེ་ལབ་ན་བདེན་པར་གྲུབ་པ་ལབ་ཡ་དེ་ཡོད་མ་རེད་ལབ་པ་རེད། ད་ཁས་ལེན་གྱི་ཡོད་མ་རེད། བདེན་པར་གྲུབ་པ་དུས་ཙམ་ཡང་ཁས་ལེན་མེད་ཙང་དབུ་མ་པ་རེད་བ། བྱས་ཙང་ཨ་ནི་དོན་དམ་པར་གྲུབ་པ་ཟེར་ཡ་དེ། ཨ་ནི་ཡང་དག་པར་གྲུབ་པ་ཟེར་འདི་གསུམ་འདི་ཁས་ལེན་མེད། ད་ཞལ་གྱིས་མི་བཞེས་པ་གསུམ་དང་ཞལ་གྱིས་བཞེས་པ་གསུམ། ད་དོན་དག་རྡོག་རྡོག་ག་རེ་ལབ་དགོས་རེད། བདེན་པར་གྲུབ་པ་ཡོད་མ་རེད་ལབ་པ་རེད་ད། ཡིན་ན་ཡང་ཨ་ནི་ག་རེ་བདེན་པར་གྲུབ་ན་ག་འདྲས་གྲུབ་ཀྱི་རེད་ལབ་དུས་ཙམ་པ་ལ། ད་དཔེར་ན་ཆོས་ཐམས་ཅད་ཨ་ནི་ ད་ངས་དང་པོ་གཅིག་ལབ་དགོས་རེད་བ། འདི་གཅིག་ར་འཕྲོད་ན་ཨ་ནི་ཁྱེད་ཚོ་ལ་ཡ་ཕན་ཐོགས་ཆེ་ཡ་ཡོད་ཀྱི་རེད་བསམ་གྱི་འདུག་ག་ལབ་པ་རེད། ག་ལབ་པ་རེད། ཤེས་པ་གནོད་མེད་ཅིག་ཡིན་ལབ། ད་ཤེས་པ་གནོད་མེད་ལབ་ན་གནོད་པ་མེད་པའི་ཤེས་པ། གནོད་པ་མེད་པའི་ཤེས་པ་ལབ་ན་ག་འདྲ་ཅིག་ལ་ལབ་པ་རེད། དང་པོ་འདི་ཅིག་ར་ཅིག་འཕྲོད་ན་ཨ་ནི་ཡག་པོ་ཅིག་གོ་བརྡ་འཕྲོད་འགྲོ་བ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཨ་ནི་ཅིག་ག་ལབ་པ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་དང་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཟེར་གཉིས་ཡོད། དོན་དམ་ལབ་ན་དངོས་ཡོད་གནས་ཚུལ་འདིའི་ནང་ནས་དངོས་ཡོད་གནས་ཚུལ་མཐར་ཐུག་པ་འདི་ག་རེ་རེད་འདུག་རེད་མི་འདུག་ཟེར་དཔྱད་པ་བྱེད་མཁན་གྱི་ད་ཞིབ་འཇུག་ཞེ་པོ་ཅིག་གཏིང་ཟབ་པོ་བྱེད་མཁན་གྱི་ད་ཤེས་པ་ཅིག་ལ་ད་ནམ་རྒྱུན་གོ་བདེ་བོ་ཅིག་ལབ་ན་དེ་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ལབ་ཀྱི་ཡོད་ད། ད་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ལབ་ན་འདི་འདྲའི་གི་དངོས་ཡོད་གནས་ཚུལ་མཐར་ཐུག་དེ་མ་ཡིན་པ་ག་རེ་ཡིན་ན་ནམ་རྒྱུན་ནས་ག་རེ་སློབ་སྦྱོང་བྱེད་ཀྱི་ཡོད་ན་ག་རེ་ཡིན་ན་ཡི་ད་གནས་ཚུལ་ག་རེ་མཐོང་པ་འདི་གས་དེ་མཐོང་ངེས་ཀྱི་ད་ཤེས་པ་ཅིག་ལ་ཐ་སྙད་དཔྱོད་བྱེད་ཀྱི་ཤེས་པ་ལབ་ཀྱི་ཡོད། བྱས་ཙང་ང་རང་ཚོ་དངོས་ཡོད་གནས་ཚུལ་ག་རེ་ཡིན་ག་ལ་ཐ་སྙད་དཔྱོད་བྱེད་ཀྱི་ཤེས་པ་དཔེར་ན་ང་རང་ཚོ་འདི་ནས་ངེད་ཀྱི་འདི་མིག་ཤེལ་འདི་མཐོང་གི་ཡོད་རེད་བ། འདི་ཐ་སྙད་དཔྱོད་བྱེད་ཀྱི་ཤེས་པ་རེད། བྱས་ཙང་ངེད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཤེས་པ་མིག་གི་ཤེས་པ་འདི་གིས་ཨ་ནི་མིག་ཤེལ་འདི་མཐོང་བ་ནང་བཞིན་མིག་ཤེལ་འདི་དངོས་ཡོད་གནས་ཚུལ་ལ་ཡོད་རེད་བ། དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་ཤེས་པ་འདི་གནོད་པ་མེད་པ་རེད། ཤེས་པ་གནོད་མེད་རེད་ལབ་ད། དོན་དག་རྡོག་རྡོག་ད་གོ་བདེ་བོ་འདྲ་ཞིག་ལབ་ན་དེ་རེད་ད། ད་ཤེས་པ་གནོད་མེད་ཟེར་དོན་དག་དེ་ག་རེ། ཐ་སྙད་དཔྱོད་བྱེད་ཀྱི་ཤེས་པ་ཅིག་ཨ་ནི་རང་གི་ཡུལ་ལ་ཡ་ཇི་ལྟར་སྣང་བ་ནང་བཞིན་ཨ་ནི་ཡུལ་དེ་དངོས་ཡོད་གནས་ཚུལ་ལ་ད་བདེན་པ་འདྲ་བོ་ཞིག་འདུག་ན། བདེན་པ་འདྲ་བོ་ཞིག་དངོས་ཡོད་གནས་ཚུལ་ལ་དངོས་ཡོད་གནས་ཚུལ་ལ་བདེན་པ་ཅིག་ཡོད་པ་ཡིན་ན་དེ་འདྲ་ཅིག་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་པ་ཅིག་ཡིན་ན་ཨ་ནི་ད་དེའི་ཤེས་པ་དེ་ག་རེ་ཆགས་སོང་རེད་ལབ་དུས་ཙམ་པ་ལ་ཤེས་པ་གནོད་མེད་ལབ་རེད། ད་ཤེས་པ་གནོད་མེད་ཅིག་གིས་ཨ་ནི་བློས་ཕར་བཞག་པ་དང་ཨ་ནི་ཡུལ་གྱི་ངོས་ནས་གྲུབ་པ་འདི་འདྲ་ཞིག་ཁས་ལེན་གྱི་ཡོད་ད། འདི་སེམས་ཙམ་པ་ཁ་སང་ང་ཚོ་སེམས་ཙམ་པའི་སྐོར་ལ་བཤད་ར། སེམས་ཙམ་པས་ག་རེ་ལབ་དགོས་རེད། ཆོས་ཐམས་ཅད་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་མ་གཏོགས་ཡུལ་གྱི་ངོས་ནས་ཅིས་གྲུབ་པ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་ཡིན་ནའི་གི་དབུ་མ་རང་རྒྱུད་པ་གིས་གཉིས་ཚོགས་ཟེར་ཡ་ཞིག་གཉིས་ཚོགས་ལབ་ན། སེམས་ཀྱི་ལབ་པ་རེད། ཤེས་པའི་གི་བློ་གནོད་མེད་ཅིག་གིས་ཕར་བཏགས་པ་དང་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཅིག་ཡོད་བསྡད་པ། འོ་དེ་འདྲས་ཆགས་ཀྱི་ཡོད་རེད་ཟེར་བ། ཡིན་བྱས་ཙང་བརྒྱ་ཆ་50་50་འདྲ་བོ་ཞིག་ལབ་ཀྱི་ཡོད། ད་བློས་ཕར་བཏགས་པ་དང་ཡུལ་གྱི་ངོས་ནས་གྲུབ་པ། སེམས་ཙམ་པས་ལབ་དུས་ཚང་མ་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་མ་གཏོགས་ཡུལ་གྱི་ངོས་ནས་ཕྱི་རོལ་ཡུལ་གྱི་ངོས་ནས་གཅིག་ཀྱང་ཡོད་མ་རེད་ལབ་ཀྱི་ཡོད་ད། ཡིན་ནའི་གི་ག་ལབ་པ་རེད། ང་ཚོའི་ངོས་ནས་ག་ས་ང་ཚོའི་ལ་རང་རྒྱུད་པའི་ངོས་ནས་ད་ཡང་ང་ཚོའི་ལ་ཚིག་ཁྱད་མཚར་ཞུ། རང་རྒྱུད་པའི་ངོས་ནས་ག་ལབ་པ་རེད། བློས་ཕར་བཏགས་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་ཚོགས་རེད་ལབ། ད་གཉིས་ཚོགས་གཉིས་ཚོགས་ལབ་དུས་ད་དེ་རེད། དེ་ལ་ཙམ་པ་ལ་ཡུལ་གྱི་ངོས་ནས་ང་རང་ཚོ་ནམ་རྒྱུན་མཐོང་དུས་ཙམ་པ་ལ། དཔེར་ན་ང་ཚོའི་གི་དགྲ་བོ་ཅིག་ལ་ལྟ་དུས། ང་ཚོའི་གི་ཁོང་ཁྲོ་ཟ་ས་གི་མི་ཅིག་ལ་ལྟ་དུས། ངས་བློས་ཕར་དགྲ་བོ་དེ་ལ་ཡ་སྡུག་ཅག་མཐོང་གི་ཡོད་པ་བརྟག་གི་ཡོད་རེད། ད་ནང་བཞིན་ཡུལ་གྱི་ངོས་ནས་དགྲ་བོ་དེ་ལ་སྡུག་ཅག་གི་ཁྱད་ཆོས་ཅིག་ཡོད་རེད་བ་ཟེར་བ། འདི་གཉིས་ཀ་ལ་བརྟེན་ནས་ཨ་ནི་གྲུབ་བསྡད་ཡོད་རེད་བ། ཡིན་ནའི་ང་ཚོས་མཐོང་དུས་ག་འདྲ་མཐོང་གི་ཡོད་རེད། ང་ཚོ་མཐོང་དུས་ག་འདྲ་མཐོང་གི་ཡོད་རེད་ལབ་དུས་ངས་བློས་མ་བརྟགས་པ་བརྒྱ་ཆ་100་ཐམ་པ། ཡུལ་བརྒྱ་ཆ་100་ཐམ་པ་དངོས་ཡོད་གནས་ཚུལ་ག་རེ་ངས་བློས་ཆ་ག་བརྟགས་པ་དང་ཡུལ་གྱི་ངོས་ནས་ཆ་ག་གྲུབ་བསྡད་ཡོད་གཉིས་ཚོགས་རེད་བ། ཡིན་ནའི་ང་ཚོའི་གཉིས་ཚོགས་ནང་ལོགས་ལ་ཆ་ག་ཕུད་བཞག་གོ་ཆ་ག་ག་རེ་བློས་ཕར་བརྟགས་པ་དེ་ཁྱོད་མཐོང་བ་མ་རེད། བརྒྱ་ཆ་100་ཐམ་པ། ད་ལྟ་བརྒྱ་ཆ་50་50་རེད་བ། བློས་ཕར་བརྟགས་པ་དེ་བརྒྱ་ཆ་50་དང་ཡུལ་གྱི་ངོས་ནས་གྲུབ་པ་དེ་བརྒྱ་ཆ་50་རེད་བ། བརྒྱ་ཆ་50་50་ཆགས་སོང་ང་། ཡིན་ནའི་ང་ཚོའི་གི་བརྒྱ་ཆ་50་50་དངོས་ཡོད་གནས་ཚུལ་དེ་བརྒྱ་ཆ་50་རེད་དེ། ཡིན་ནའི་50་50་རེད། ད་བློས་ཕར་བརྟགས་པ་དེ་བརྒྱ་ཆ་50་རེད། ཡུལ་གྱི་ངོས་ནས་གྲུབ་པ་བརྒྱ་ཆ་50་རེད་དེ། ཡིན་ནའི་ང་ཚོས་མཐོང་དུས་ཙམ་པ་ལ་ང་ཚོ་ཁོང་ཁྲོ་སྐྱེ་དུས། ང་ཚོ་འདོད་ཆགས་སྐྱེ་དུས་ག་འདྲ་སྐྱེ་གི་ཡོད་རེད་ལབ་དུས་ཙམ་པ་ལ། ང་ཚོས་བློས་ཕར་མ་བཏང་པ་བརྒྱ་ཆ་50་50་མ་བརྒྱ་ཆ་100་ཐམ་པ་ཡུལ་གྱི་ངོས་ནས་སྡུག་ཅག་ཞིག་མཐོང་གི་རེད་ཟེར། དཔེར་ན་ང་ཚོ་ཁོང་ཁྲོ་ཟ་དུས་ཁོང་ཁྲོ་ཟ་ས་གི་མི་དེ་ཨ་ནི་བརྒྱ་ཆ་100་ཐམ་པ་ཕན་གནོད་ངོས་ནས་སྡུག་ཅག་ཡོད་བསྡད་པ་ཞིག་མཐོང་གི་རེད། བློས་ཕར་མ་བཏགས་པ་ཡུལ་གྱི་ངོས་ནས་བརྒྱ་ཆ་100་ཐམ་པ་སྡུག་ཅག་ཞིག་ཡོད་བསྡད་པ་ཞིག་མཐོང་གི་རེད། དེ་མཐོང་བ་དེ་ལ་ད་བདེན་པར་གྲུབ་པ་མཐོང་ཟེར་བ་རེད། ད་བདག་ཏུ་གྲུབ་པ་མཐོང་བདག་འཛིན་རེད་ཟེར། ད་དེ་ལབ་པ་རེད་ད། ཟེར་དེ་འདྲ་ཅིག་ཡོད་མ་རེད་ལབ་པ་རེད་ད། ཡུལ་གྱི་ངོས་ནས་ཡོད་རེད་ལབ་ན་ཡོད་རེད། བརྒྱ་ཆ་100་ཐམ་པ་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད། བློས་ཕར་མ་བཏགས་པ་བྱས། བརྒྱ་ཆ་100་ཐམ་པ་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད་པས་ལབ་ན་ཡོད་མ་རེད། བྱས་ཙང་བློ་གནོད་མེད་ཅིག་ཕར་མ་བཏགས་པ་བྱས། བརྒྱ་ཆ་100་ཐམ་པ་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད་པས་ལབ་ན་ཡོད་མ། ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད་ལབ་ན་ཡོད་རེད། ཡིན་ནའི་བརྒྱ་ཆ་100་ཐམ་པ་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད་པས། བློས་ཕར་ ཁྱོན་ནས་མ་དག་པ་ཅིག་100%ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད་ཟེར་ན་དེ་འདྲ་ཅིག་ཡོད་མ་རེད་ལབ། ང་ཚོའི་གི་ནམ་རྒྱུན་ཁོང་ཁྲོ་ཟ་ས་གི་མི་དེ་ཡུལ་གྱི་ངོས་ནས་100%སྡུག་ཅག་ཡོད་པ་ཅིག་མཐོང་གི་རེད་མ་རེད། ངའི་བློས་ཕར་ཆ་ག་བཏགས་བསྡད་ཡོད་རེད་སུས་བསམ་དང་བསམ་བློ་ཡོད་མ་རེད། བྱས་ཙང་བདག་ཏུ་གྲུབ་པ་མཐོང་གི་རེད་ལབ། ད་འདི་ལབ་པ་རེད། བྱས་ཙང་ད་བདེན་པར་གྲུབ་པ་ལབ་ནས་ཁོ་རང་གི་དབུ་མ་རང་རྒྱུད་པའི་གི་བདེན་པར་གྲུབ་པ་ཟེར་ན་དེ་འདྲ་ཅིག་ལབ་པ་དེ་འདྲ་ཅིག་ཡོད་མ་རེད་ལབ་པ་ད། ཡིན་ནའི་བདེན་པར་གྲུབ་པ་མེད་ན་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད་ལབ་དུས་ཡུལ་གྱི་ངོས་ནས་གྲུབ་པ་ཡོད་རེད། ཡུལ་གྱི་ངོས་ནས་གྲུབ་པ་དེ་ལ་མིང་ག་རེ་བཏགས་དགོས་རེད། རང་བཞིན་གྱིས་གྲུབ་པ། ངོ་བོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་འདི་ཁས་ལེན་དགོས་རེད་ད། ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད། བྱས་ཙང་ད་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཁས་ལེན་དུས་ཙམ་པ་ལ་ཨ་ནི་ག་ལབ་པ་རེད། ད་གིན་ངས་སྔོན་ལ་ངས་དེ་སྟོན་ཡ་དེ་ད་འདི་རེད། འདི་རེད་ད། བྱས་ཙང་། གང་ཟག་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལ་རྟགས་དེ་བཀོད་ཀྱི་ཡོད་རེད་ད། རང་རྒྱུད་པས་བཀོད་ཀྱི་ཡོད་རེད། ཐལ་འགྱུར་བས་བཀོད་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་རྟགས་དེ་བཀོད་ནས་བདག་མེད་པར་སྒྲུབ་དུས་ཚུལ་གསུམ་རྟགས་དེ་བཀོད་ཡོང་དུས་ཙམ་པ་ལ་ཚུལ་གསུམ་དེ་རང་ངོས་ནས་གྲུབ་པ་རེད། ད་ད་གིན་ཞལ་གྱིས་བཞེས་པ་གསུམ་ནང་འདི་རེད། རང་གི་རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་གི་ངོ་བོའི་གི་ངོས་ནས་གྲུབ་པ་ཟེར་འདི་ཁས་ལེན་པ་རེད། བྱས་ཙང་ཚུལ་གསུམ་རང་ངོས་ནས་གྲུབ་པ་ཅིག་ཁས་ལེན་པའི་སྒོ་ནས། ད་ཚུལ་གསུམ་ལབ་ན་ག་རེ་ལབ་ན་ཡང་འདི་འགྲེལ་བཤད་རྒྱག་དགོས་ན་ང་ཚོ་འདི་རེད་བ། ད་ཚད་མ་རིག་པ་ག་དུས་ལ་ཡ་ཚུལ་གསུམ་ཟེར་ཡ་ཅིག་འགྲེལ་བཤད་རྒྱག་དགོས་རེད། ད་འདི་འདི་འདྲ་ཅིག་ཡོད་ཟེར་ཧ་གོ་ན་འགྲིག་གི་རེད། ད་རྗེས་མ་ཁྱེད་རང་ཚོ་ཚད་མ་རིག་པ་སློབ་སྦྱོང་བྱེད་མཁན་ཡིན་ན་ཨ་ནི་མ་གི་ཚད་མ་རིག་པ་ནང་དམིགས་བསལ་གྱི་རྟགས་རིགས་སློབ་སྦྱོང་བྱེད་མཁན་ཡིན་ན། ཚད་མ་རྣམ་འགྲེལ་དང་དེ་ཚོ་སློབ་བྱེད་མཁན་ཡིན་ན་མཁྱེན་གྱི་རེད། ཤེས་མཁྱེན་གྱི་མ། བྱས་ཙང་ཚུལ་གསུམ་ག་རེ་ཡིན་ན་ཡང་རྒྱུ་མཚན་ཡང་དག་པ་ཅིག་སྒོ་ནས་བདག་ཡོད་མ་རེད། བདེན་པར་ཡོད་མ་རེད་ལབ་ནས་གྲུབ་ཡ་དེ་ལ་གང་ཟག་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལ་རྟགས་ཅིག་བཀོད། དེ་ལ་ཡ་ཚུལ་གསུམ་གྲུབ་ཏུ་མི་འགྲོ། ཚུལ་གསུམ་རང་ངོས་ནས་གྲུབ་པ་བསམ་བློ་བཏང་བ་རེད་ཟེར། ད་འདི་ཁོ་རང་གི་གཞི་རྩ་འདྲ་བོ་དེ་ལ་བསམ་བློ་བཏང་དུས་ཙམ་པ་ལ། ཨ་ནི་དབུ་མ་རང་རྒྱུད་པའི་ནང་ལོགས་ལ་ཆོས་ཅན་མཐུན་སྣང་བ་ཟེར་ཡ་གི་སྐད་ཆ་དང་། ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་རེད་ཟེར་ཡ་གི་སྐད་ཆ་དེ་ཚང་མ་ཁོ་སླེབས་ས་འདྲ་བོ་དེ་ག་པར་སླེབས་ཀྱི་ཡོད་རེད། ཐུག་ས་འདྲ་བོ་དེ་རང་ངོས་ནས་གྲུབ་པ་ཁས་ལེན་བསྡད་པ་ཡིན་ཙང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་ཞིག་ཁས་ལེན་བསྡད་ཡོད་ཙང་། རྩ་བ་ཐུག་ས་དེ་འདི་སྒང་ཐུག་བསྡད་ཀྱི་ཡོད་རེད། ད་འདི་འདྲའི་གི་དབང་གིས་ད་ཆོས་ཅན་མཐུན་སྣང་བ་ཟེར་ཡ་ཞིག་སྐད་ཆ་ཞིག་བཤད་ཡོང་གི་ཡོད་རེད། ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་རེད་ཟེར་ཡ་སྐད་ཆ་དེ་སླེབས་ས་འདྲ་བོ་དེ་སླེབས་ས་འདྲ་བོ་དེ་བབས་ས་འདྲ་བོ་དེ་དེ་ལ་བབས་ཡོང་གི་ཡོད་རེད། ད་རང་ངོས་ནས་གྲུབ་པ་ཁས་ལེན་བསྡད་པ་ཡིན་ཙང་དེ་ལ་བབས་བསྡད་ཀྱི་ཡོད་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ཚུལ་གསུམ་རང་ངོས་ནས་གྲུབ་པ་ཟེར་ཡ་ཅིག་ཨ་ནི་རྟགས་ཡང་དག་ཅིག་ལ་ཕར་བཀོད་ནས། ཨ་ནི་བདེན་པར་གྲུབ་ཡོད་མ་རེད། བདག་ཏུ་གྲུབ་པ་ཅིག་ཡོད་མ་རེད་ཟེར་གི། ཨ་ནི་དེ་འདྲའི་གི་གྲུབ་མཐའ་སྨྲ་མཁན་ཅིག་ཡིན་པ་ཡིན་ཙང་ཁོ་ལ་རང་རྒྱུད་པ་ཟེར་མིང་དེ། ཚུལ་གསུམ་རང་ངོས་ནས་གྲུབ་པ། དེ་འདྲའི་གི་ཚུལ་གསུམ་རང་ངོས་ནས་གྲུབ་པའི་རྟགས་ཡང་དག་ཅིག་ཕར་བཀོད། རྟགས་ཡང་དག་དེ་ལ་བརྟེན་ནས་ཨ་ནི་བདེན། ད་ད་ལྟ་འདི་བར་འཆད་ཉན་སོར་བྱས་ད་དགོངས་དག་ཡ་ད་འདི་བྱས། ཡ་ད་འདི་བར་ཏོག་ཙམ་ཆད་པའི་སོར་བྱས། ད་གང་ལྟར་དོན་དག་རྡོག་རྡོག་ག་རེ་ལབ་ན། ཚུལ་གསུམ་རང་ངོས་ནས་གྲུབ་པ་འདི་ཨ་ནི་ཁས་ལེན་གྱི་ཡོད་པ་ཡིན་ཙང་། དེ་འདྲའི་ཅིག་ཁས་ལེན་པའི་སྒོ་ནས་ཨ་ནི་བདག་ཡོད་མ་རེད། བདེན་པར་གྲུབ་ཡོད་མ་རེད་ཟེར། དེ་འདྲའི་གི་གྲུབ་མཐའ་སྨྲ་གི་ཡོད་པ་ཡིན་ཙང་ཁོ་ལ་རང་རྒྱུད་པ་ཟེར་མིང་དེ་བཏགས་སྟངས་རེད། འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ག་རེ་དེ་རིང་མཚམས་འདྲ་བོ་དེ་ལ་བཞག་བཞག་ན་རེད་བ། ག་ལེ་ག་ལེ་ཡང་རྗེས་མ་དུས་ཚོད་ཡོད་དུས་ཡོད་དུས་མར་མུ་མཐུད་ནས་མར་ཞུ་གི་ཞུ་གི་བྱས་ན། ཨ་ནི་རང་རྒྱུད་པའི་གྲུབ་མཐའ་དེ་ཚར་ཐུབ་ཡ་གི་རེ་བ་བྱེད་ཀྱི་ཡིན། ད་ག་ཡིན། ཐུགས་རྗེ་གནང་།